བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ང་ཚོ་བུ་བསྟན་འཛིན་ཆོས་དབྱངས། ཨོའེ། མིག་ཆེན་པོ་ཞིག་བཏང་སོང་། ཨ་ནི་ཁོ་ད་གིན་དེ་ཉལ་བཞག་ཡ། ངེད་ཀྱི་ཞོགས་ཀས་ཡར་ལངས་བྱས་ཨ་ནི་ག་རེ་ཟ། འོ་མ་སྤྲད། ཆབ་གདང་བརྗེ་པོ་རྒྱག་བྱས་ར། ཨ་ནི་དེ་ཉལ་བཞག་གཉིད་ཡག་པོ་དཔེ་ཁུག་སོང་ར། དེ་ཤོད་རིང་ལ་ང་མཆོད་མེ་ཡོན་ཆབ་ཕུལ་ཡ་རེད། ཁ་ལག་ཟ་ཡ་རེད། ཚང་མ་ཚར་སོང་ར། ད་ང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། ཏག་ཏག་བར་ཁོ་གཉིད་སད་བསྡད་ཤག་ར། ངས་དེ་ནས་ལེན་བྱས་ཁོ་འདི་ནང་བླུགས་བཞག་ཡིན། ཏོག་ཙམ་ཡང་བྱས་སྐྱིད་པོ་ཞིག་ཨ་ཙི་ཨ་ཙི། མཚམས་མཚམས་ནམ་རྒྱུན་སྙིང་རྗེ་པོ་འདྲ་སྟོན་ཡོད་རེད་ཁོ་ལ་ཡ། ངས་ད་ལྟ་དེ་བླུགས་བཞག་ཡིན་པ། ད་ད་རིང་གི་བརྙན་ཐུང་ཨ་ནི་འགོ་མ་བཙུགས་གོང་ལ། ད་རིང་རྒྱལ་སྤྱིའི་ཨ་མའི་ཉིན་མོ་ཡིན་པ་སོང་ཙང་ཨ་ནི་ང་རང་ཨ་མ་གཙོས་པའི་འཛམ་གླིང་འདིའི་ནང་ལ་ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་ག་རེ་རེད་ཞུས་ན་ར། ད་ང་རང་ཨ་མ་ཆགས་ནས་ཡོད། ཨ་ནི་ཐེངས་དང་པོ་ད་ཨ་མའི་ཉིན་མོ་ཨ་ནི་སྲུང་བརྩི་ལབ་ར། ད་དམིགས་བསལ་ད་སྲུང་བརྩི་ཞུ་ཡས་འགྲོ་ད་མི་འདུག་ད་ཡིན་ནའི་ད་ཨ་མའི་ཉིན་མོ་ཆགས་བསྡད་ཡོད་ར་ཡ། འོ་དེ་གི་ཚོར་བ་འགྲོ་ག་འདྲས་འདུག་ཟེར་ར། ད་ཨ་མ་ཆགས་ནས་ཡ་ཚོར་བ་ག་འདྲས་འདུག་འོ་དེ་འདྲས་འགྲོ་ཅིག་བཤད་འོ་བསམ་སོང་ར་ཡ། ཨ་ནི་ནམ་རྒྱུན་འགྲོ་ཡིན་པ་ཡིན་ན་ད་ང་ཚོ་ཨ་མའི་ཉིན་མོ་སྐབས་སུ་ལ་ད་སོ་སོ་ག་ལབ་རེད། སོ་སོ་ཨ་མ་ལ་ཁ་པར་བཏང་ནས་འཚམས་འདྲི་ཞུ་ཡས་རེད། ཨ་ཅག་ཁོང་ཚོ་ལ། ཨ་ཅག་ཁོང་ཚོ་སྤུ་གུ་སྐྱེས་དུས་ཨ་མ་ར་ཁོང་ཚོ་ཡ། ཨ་ནི་ཁོང་ཚོ་ལ་འཚམས་འདྲི་ཞུ་ཡས་རེད། སྤྱིར་བཏང་ད་ང་ཚོ་ནང་མི་ད་ཉི་མ་རྟག་པར་འགྲོ་ཅིག་ཨ་ནི་ཝ་ཊི་སེབ་ནང་ལ་ང་ཚོ་ཚོགས་པ་ཡོད་ར། འོ་དེ་ལ་ཨ་ནི་གུ་རུབ་ཀོལ་བྱས་ནས་ང་ཚོ་སྐད་བཤད་བྱེད་ཀྱི་ཡོད། ཉི་མ་རྟག་པར་འགྲོ་ཅིག་སྐད་བཤད་བཤད་པ་འགྲོ་རེད་ར། ཡིན་ནའི་ཡང་ད་ཨ་མའི་ཉིན་མོ་སྐབས་སུ་ལ་ཡང་དམིགས་བསལ་གྱི་ཡང་གཅིག་གཅིག་ལ་ཕར་འཚམས་འདྲི་ཞུ་ཡས་རེད། ཨ་ནི་འགྲོ་ཅིག་ཡང་སྐད་ཆ་འདིའི་སྐོར་ལ་སྐད་ཆ་འགྲོ་བཤད། འོ་དེ་འདྲས་འགྲོ་བྱེད་ཀྱི་ཡོད་ད་ར། སྐྱིད་པོ་ཤོད་ཤོད་བྱེད་ཀྱི་འདུག་འོ་དེ་འདྲས་བྱེད་ཀྱི་ཡོད་ར་ཡ། ད་ད་ལན་འདི་ལ་ཨ་ནི་དམིགས་བསལ་ཅིག་ག་རེ་བྱུང་སོང་ལབ་ན། ད་ང་རང་ད་ཨ་མ་ཆགས་ནས་ཨ་མའི་ཉིན་མོ་ཚར་དང་པོ་དེ་ཆགས་ཀྱི་ཡོད་ར། ཨ་ནི་འདི་གི་ཨ་ནི་ཚོར་བ་ད་ཚོར་བ་མ་འདྲ་འགྲོ་ཞིག་སྤྱིར་བཏང་དང་པོ་ཁོ་རང་ནས་ང་རང་ཨ་མ་ཆགས་རོགས་ཡ། འོ་དེ་གཉིད་ལམ་རེད་བསམ་པའི་རོ་ཅིག་སྤུ་གུ་སྐྱེས་མོ་སྤུ་གུ་ཟླ་བ་3་ཆགས་འགྲོ་བྱེད་ཀྱི་ཡོད་ར། གཉིད་ལམ་འགྲོ་རེད་བསམ་གྱི་འདུག་ཡ། མཚམས་མཚམས་ཡ་དངོས་གནས་ཡིན་ན་བསམ་ཡས་བྱ་བ་འགྲོ་ཆགས་ཀྱི་འདུག་ར་ཡ། ཁ་ཅིག་ན་དུས་ཚོད་དེ་དཔེ་མགྱོགས་པོ་འགྲོ་གི་འདུག་སྤུ་གུ་སྐྱེས་ཚར་ན་ནི། ལག་པ་གདོང་པ་ལ་མ་བཞག་དུས་ཚོད་དེ་དཔེ་མགྱོགས་པོ་འགྲོ་གི་འདུག་ཡ། འདི་གི་ད་དངོས་གནས་ཡིན་ན་ད་ག་ལབ་རེད། གཉིད་ལམ་ཡིན་ན་བསམ་མེད་འགྲོ་འོ་དེ་ཆགས་ཀྱི་འདུག་ར། འདི་ག་ད་རིང་ཨ་མའི་ཉིན་མོ་སྐབས་སུ་ལ་ཨ་ནི་ཞོགས་པ་ནས་ཨ་ནི་ང་ཨ་ཞང་གི་ཁ་པར་སླེབས་སོང་། ཨ་ནི་ཨ་ཞང་གིས་ད་ད་རིང་ཨ་མའི་ཉིན་མོ་ཚར་དང་པོ་ཆགས་ཀྱི་ཡོད་རེད། ཁྱེད་རང་ཨ་མ་ཆགས་ནས་ལབ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡ་བྱས། འདི་ག་ལ་ངའི་གྲོགས་པོ་གྲོགས་མོ་ཨིན་སི་ཊ་གྷ་རམ་ནང་ལ་བྱས། ཨ་ནི་ཡང་ནང་མི་ནང་ལ་ཡང་ང་ཚོ་སྤུན་ཀྱག་ཕར་ཚུར་བྱས་ནས་ཨ་ནི་ང་ལ་ཨ་ནི་ཨ་མ་དང་པོ་རེད་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་ཚོར་བ་དེ་དཔེ་སྐྱིད་པོ་འགྲོ་ཅིག་ར་ཡ། ད་ཅིག་སེམས་པ་ཚོར་བ་མ་འདྲ་འགྲོ་ཞིག་སླེབས་བཞག་ཡ། ད་ད་དང་པོ་ར་ཡ། ད་འོ་འདི་ཡ། ཨ་ནི་ཨ་མའི་ཉིན་མོ་འགྲོ་ལ་ར་དེ་དམིགས་བསལ་འགྲོ་ཅིག་ཚོར་སོང་ར་ཡ། འདི་སྒང་ལ་ཡང་དམིགས་བསལ་ག་ཚོར་ར། ཡང་བསམ་བློ་གཉིས་པ་ཞིག་བཏང་ར། ཡང་འདི་གཉིད་ལམ་འགྲོ་ཚོར་རེད་བཞག་འོ་དེ་འདྲ་འགྲོ་ཅིག་འོ་དེ་འདྲ་འགྲོ་ཆགས་རེད་བཞག་ཚོར་བ་མིག་སི་ཨི་མོ་ཤན་རེད་ཤག་ད་ཚོར་བ་ཚང་མ་མཉམ་དུ་འདྲེས་བསྡད་ཤག་ཡ། འོ་འདི་བྱས་ར། ཨ་ནི་ད་ང་རང་ག་ར་ཨ་མ་ཆགས་ནས་བྱས་ནས་ད་ཚོར་བ་འགྲོ་ག་རེ་བྱུང་སོང་ལབ་ན་ར་ཡ། སྤྱིར་བཏང་དང་ཤོས་དེ་འགྱུར་བ་ཆེ་ཤོས་དེ་ར་དུས་ཚོད་དེ་ཨེ་འདྲ་མགྱོགས་པོ་འགྲོ་འདུག་ཨ་མ་དུས་ཚོད་ག་འདྲས་འགྲོ་ཡོད་མེད་ཧ་གོ་གི་མི་འདུག་ར། སྤུ་གུ་མཉམ་དུ་ཡོད་པ་ཡིན་ན། ཨ་ནི་ད་ཁོ་སྐྱེས་ནས་ཟླ་བ་3་ཟིན་འགྲོ་བྱེད་ཀྱི་ཡོད་རེད། ད་ཟླ་བ་3་འགྲོ་རྒྱུ་གི་ཚོར་བ་བརྗོད་ར། ཨ་ནི་ག་ལོ་སླེབས་མི་འདུག་ཡ། ད་ཟླ་བ་3་འགྲོ་རེད་ལབ་ནས་ཚོར་བ་བརྗོད་ར། རང་འཇགས་རོ་ཅིག་ཡོད། ད་ཅིག་དུས་ཚོད་ལམ་སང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 ་འགྲོ་ར་ཡ། ག་ལོ་ད་ཁ་སང་རང་ཨེ་འདྲ་རོ་ཅིག་ཡོད་བསམ་མེད་བརྗོད། འོ་དེ་འདྲ་རོ་ཅིག་ཚོར་གི་འདུག་ད་ར་ཡ། ཨ་ནི་འོ་འདི་དུས་ཚོད་དེ་དཔེ་མགྱོགས་པོ་འགྲོ་རྒྱུ་རོ་ཅིག་ཚོར་སོང་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ག་ལོ་ད་སྤུ་གུ་ཡོད་དུས་སྐབས་སུ་ལ་ད་དང་ཤོས་དེ་ང་ཚོ་སྤུ་གུ་ལ་བསམ་བློ་བཏང་དགོས་ར་ཡ། སྙིང་རྗེ། ད་ཕྱི་ལོགས་འགྲོ་དུས་ད་ང་སྤུ་གུ་མེད་དུས་སྐབས་སུ་ལ་ང་ཚོ་ཆུ་རྐྱལ་ག་འགྲོ་ཡ་རེད། ཡང་ལྟད་མོ་ལྟ་ག་འགྲོ་ཡ་རེད། ད་མང་ཤོས་ལ་ད་དེ་པིག་ཅར་ཧོལ་ནང་ང་ཚོ་ལྟད་མོ་ལྟ་ག་འགྲོ་གི་ཡོད། གློག་བརྙན་ཁང་ལ། འོ་དེ་ལྟད་མོ་ལྟ་ག་འགྲོ་ཡ་རེད། ཨ་ནི་མེག་ལོར་སྡེ་བ་འཆམ་འཆམ་འགྲོ་ཡ་རེད། ད་སྦག་སྦག་ཡོད་དུས་ག་པར་ས་འགྲོ་བསྡད་ཡོད་ར། ད་ད་ལྟ་འགྲོ་ཡིན་ན་ད་སྤུ་གུ་ཡོད་ར། ཨ་ནི་འོ་དེ་གི་ཕྱི་ལོགས་ཅིག་འགྲོ་དགོས་བསམ་ན་ད་རོགས་པ་གྲོགས་པོ་གྲོགས་མོ་མཉམ་དུ་ཅིག་འཆམ་འཆམ་ཞིག་འགྲོ་དགོས་བསམ་ནས་གུང་སེང་སྡེ་བ་ལ་ཡང་བསམ་བློ་གཉིས་པ་གསུམ་པ་བཏང་དགོས་འདུག་ར། བསམ་བློ་གཅིག་གཉིས་མ་རེད་ད་གསུམ་བཞི་བཏང་དགོས་འདུག་ཡ། འོ་འདི་གི་ཨ་ནི་ཁ་སང་འགྲོ་ཆ་བཞག་ན་ར་ང་ཚོ་དབྱར་ཁ་སྤྲོ་སྐྱིད་ལས་བྱེད་ཀྱི་ང་ཚོ་སློབ་གྲྭ་གི་དབྱར་ཁ་སྤྲོ་སྐྱིད་ལོ་ལྟར་རེ་བཞིན་བཏང་དགོས་ར་ཡ། ཨ་ནི་འདི་གི་ད་ཆུ་རྐྱལ་ས་དེ་ལ་ང་ཚོ་ཉི་མ་གཉིས་བྱས་ནས་ཉི་མ་གཅིག་ཕ་གི་བསྡད་བྱས་རེད་ང་ཚོ་ཆུ་རྐྱལ་ས་ལ། ཨ་ནི་ན་ནིང་ལོ་ཡིན་ན་ང་བསྡད་ར། སྤུ་གུ་ཡོད་མ་ར། ད་ད་ལོ་རོ་ཅིག་སྤུ་གུ་ཡོད་དུས་ང་དགོང་དག་ཚུར་ལོག་སླེབས་ཡིན་པ། ཕ་གི་ལ་ཉལ་ས་དང་འདི་བྱས་ནས་ཡང་ཁོ་བདེ་པོ་ཡོད་ན་མེད་ན་བསམ་ནས་ར་ཡ། ཨ་ནི་དབྱངས་སྒྲོན་ཕ་གི་འོ་དེ་ཕ་གི་ལ་མོ་རང་རོགས་པ་མཉམ་བསྡད་ཀྱི་ཡིན་ས། ཁོང་ཚོ་ལས་བྱེད་སྤུ་གུ་རོགས་པ་ཡོད་ར། ཁོང་ཚོ་མཉམ་དུ་བསྡད་བྱས་ནས་ར། ང་ནི་ཁོ་ཡོད་ར་ཚུར་ཁྲིད་ནས་སླེབས། ད་འོ་དེ་འདྲའི་རོ་ཅིག་ད་གསར་པ་འགྲོ་ཆ་ཡ་བཞག་སོ་སོ་ལ་ཡ། ད་ནམ་རྒྱུན་ཡིན་ན་ད་ཨ་མ་ད་ཕ་གི་ལ་བསྡད་པ་མ་ཟད་ཕྱི་པོ་བར་དུ་ལ་སྐྱིད་པོ་འགྲོ་གཞས་འགྲོ་བཏང་གཞས་འཁྲབ་སྒོར་གཞས་རྒྱག་འོ་དེ་འདྲ་བྱས་ནས་བསྡད་དེ་འོ་ར། ད་ད་ལྟ་རོ་ཅིག་ན་ག་བ་ཡ་ཆུ་ཚོད་5་པ་6་པ་ས་མ་རུ་སོང་ནས་ད་སྤུ་གུ་ཡོད་ལབ་ནས་ཡ་ལོག་སླེབས་བཞག་འོ་དེ་འདྲའི་འགྲོ་ཅིག་གི་ཡ། ཨེ་འདྲ་རོ་ཆ་དེ་ཤི་ར་ཡང་ཚོར་བ་དེ་སྐྱིད་པོ་ཡང་འདུག་ད། ཨ་བོ། ཝེ་ཝེ་གདོང་པ་མ་ཕུར་ར་བུ་ཆུང་། ག་ལ་བར་ད་ཁོ་རྣམ་འགྱུར་འདྲ་མ་རུ་སྟོན་གི་འདུག་ཚང་ཚང་གད་མོ་རུ་གད་སྙིང་རྗེ་རུ་བྱེད་ར། ད་བེད་ཁོ་འདི་ལ་འཐོམ་བསྡད་བཞག་ང་རང་འཛམ་བུ་གླིང་ར་ཁོ་ལ་སྐོར་ར་རྒྱག་བསྡད་བཞག་ཡ། ཚང་ཚང་རྣམ་འགྱུར་སྙིང་རྗེ་དྲན་རེ་སྟོན་གི་ར་ཡ། ཨ་ནི་ག་ལ་རེད། འདི་ལམ་སང་རྣམ་འགྱུར་གད་མོ་རུ་ཤོད་སྙིང་རྗེ་རུ་སྟོན་བྱེད་ར། ང་ཁ་པར་ལེན་ནས་ཡང་ཅིག་ལས་ཀ་འགྲོ་ར་ཡ། ཁོ་བརྙན་ཅིག་ལེན་འོང་བསམ་ར་ཡང་ཁོ་བྱིང་བ་ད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 ེ་རེད་ཡ། ཨ་ཡ་འོ་དེ་བྱས་ནས་འདི་འདི་བཞིན་དུས་ཚོད་དཔེ་མགྱོགས་པོ་འགྲོ་གི་འདུག་ཡ། འོ་འདི་ཚོ་ཚོར་བ་འདི་ཚོ་དཔེ་སྐྱིད་པོ་རེད་ཤག་ར། ཁོ་མཉམ་དུ་དུས་ཚོད་བཏང་བྱེད་ར་སྙིང་རྗེ། སྤུ་གུ་འགྲོ་ཡིན་ན་ཉི་མ་རྟག་པར་གཟུགས་པོ་བཀྲུ་དགོས་ལབ་ཀྱི་ད། གཟུགས་པོ་འཚར་ལོངས་ཡག་པོ་ཆགས་ཀྱི་ལབ་ཀྱི་ད། ཨ་ནི་འོ་དེ་གས་ནི་ང་ད་ཡར་ལངས་བྱས་ཨ་ལས་ད་འདི་བྱས་འདི་བྱས་ང་ཁོ་གཟུགས་པོ་བཀྲུ་དགོས་ཡོད་ཅིག་ཡོད་ར། ཨ་ནི་དུས་ཚོད་ཏག་ཏག་ཏག་ཨེ་འདྲ་རོ་ཆ་དེ་ཤི་དེ་བྱས་ལ་ཁོ་དུག་ལོག་འཛིན་དབྱེ་བ་བྱས་དུག་ལོག་སྐམ་དགོས་ཡོད། ཡང་འདི་བྱས་ཡང་ཨེ་འདྲ་བྱས་ར་དུས་ཚོད་ང་ཚོ་རྫོགས་ཨ་འདྲ་བྱས་ནི་ད། འཚོ་བ་སྐྱིད་པོ་ཡང་འདུག་ར། འཚོ་བ་ཨ་ནི་མཚམས་མཚམས་ཐང་ཡོད་ཆེ་གི་འདུག་ར། ཨ་ནི་ང་ད་སྟབས་ཡག་ནི་ད་དུས་བསྟན་འཛིན་དབྱངས་སྒྲོན་ཡོད་ར་ཡ། ཨ་ནི་བསྟན་འཛིན་དབྱངས་སྒྲོན་ཡོད་དུས་དཔེ་ཕན་ཐོགས་པོ་འདུག་ང་ལ་ཡང་། གང་ཡིན་ཟེར་ན་མོ་སྙིང་རྗེ་ད་ང་ཏིས་ཉལ་དགོས་བསམ་ན་ཡ་ད་ཁོ་མཚམས་མཚམས་ང་གཉིད་ཡོད་འགྲོ་ན་ར་ཡང་མཚམས་མཚམས་ཁོ་གཉིད་ཁུག་མ་རེད། ཡང་ཁོ་བག་ཚ་རྒྱག་བསྡད་དེ་རེད། ཡང་ཁོ་མ་དཀྲུག་ན་ར་ཡང་ཁོ་དེང་སང་ཁོ་ག་བྱེད་འདུག་ལབ་ན་ར། དེ་ནས་མ་ཐོན་ར་སྐྱིད་པོ་སྐྱེ་དེ་ཤི། དེང་སང་ཁོ་དེ་ནས་མ་ཐོན་ར་ཐོན་ར་བྱེད་འདུག་ཡ། ཁོ་འདི་བླུགས་ས་ནི་མ་ཨ་ནི་ཨ་ལོ་རྒྱག་ནི་ར་མ་མ་མ་ལེན་ད་ཁོ་གཟུགས་པོ་ཆེར་འགྲོ་ར་ཡ། ཨ་ནི་འདི་ག་ལ་ཁོ་ཤུགས་ཆེར་འགྲོ་འདུག་ཡ། མ་མ་མ་དེ་ནི་མ་མ་མ་ཤོར་འགྲོ་འདུག་ཡ། འོ་དེ་གས་ནི་དེ་ལ་སྤྱི་བཏང་དེ་ལ་ཨ་ནི་ཆེ་ནི་ཐེབས་ཆུ་གས་འགྲོ་ཡོད་ད་ཡོད་ད་ར་ཡ། ཡིན་ནའི་ད་དེ་ཡོད་ན་ཡང་མཚམས་མཚམས་ཤ་འགྲོ་ལྕིབ་འགྲོ་བྱེད་ནི་ཡང་ཉེན་ཁ་ཅིག་ཡོད་ད་ཡ། འོ་དེ་གས་ད་ཁོ་གཉིད་མ་ཁུག་ན་ར་ཨ་ནི་ཁོ་བཀྲུང་བསྡད་དེ་གལ་ཆེན་པོ་རེད་ཤག་ར། གཉིད་ཁུག་ས་ན་ཨ་ནི་ཁོ་དེ་གཉིད་ཁུག་ཡང་ཟུར་ལ་སོ་སོ་ལྷོད་ལྷོད་བསྡད་ད་ཡ། མཚམས་རེ་ང་གཉིད་ཡོད་འགྲོ་ར་ཁོ་གཉིད་མ་ཁུག་དུས་ཨ་ནི་དབྱངས་སྒྲོན་ཁོ་ཏིས་ལྟ་ལ་ནི་ང་ཉལ་བསྡད་ཡ་ཆུ་ཚོད་ཕྱེད་ཀ་འགྲོ་བྱེད་ཡ་སྐར་མ་20་ཆུ་ཚོད་ཡ་སྐྱིད་པོ་རེད་ཤག་འོ་དེ་གས་དབྱངས་སྒྲོན་ཡོད་ར་ཡ་ཡ་ཕན་ཐོགས་པོ་འདུག་ར། སུ་ནང་ལ་ད་རོགས་པ་བྱས་ན་ད་རོགས་པ་བྱས་ཡོད་ཡ་གི་དཔེ་ཕན་ཐོགས་པོ་འདུག་གལ་སྲིད་ང་གཅིག་པུ་ང་རང་ཉིད་གཅིག་པུ་བྱས་པ་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་བྱེད་ས་རེད་ནས་ད། འགྲིག་ད་འགྲིག་འགྲོ་ར་ད་འགྲིག་གི་ཡོད་པ་ར་ཡ། ང་རང་ཉིད་གཅིག་པུ་ཡོད་དུས་ང་རང་ཉིད་ད་བསྡད་ར། འོ་དེ་ཡིན་ནས་ཡང་ག་ལ་ཏོག་ཙམ་དཀའ་ལས་ཁག་ཁག་ཡོང་གི་ར། ཨ་ནི་ད་དབྱངས་སྒྲོན་ཡོད་དུས་རོགས་པ་བྱས་ཡོད་དུས་ཡང་ཏོག་ཙམ་ལས་སླ་སྐྱབས་བཅོལ་ས་ར་བྱས་བསམ་མེད་བཞག་ཡ་ཡང་ཕར་ཚུར་ཅིག་འགྲོ་དགོས་བསམ་ན་ཡང་སྐར་མ་5་ཅིག་ལས་ང་ལ་ཁྱོད་འདི་ལྟ་ལ་ཡང་ང་ཡས་ཚོང་ང་དེ་བ་འགྲོ་ཡ་རོ་ད་ཡང་མར་ཅིག་འགྲོ་ཡ་རོ་ད་ཨ་ནི་རོ་ཕན་ཐོགས་པོ་འདུག་ར། ཨ་ནི། འོ་དེ་འདྲ་རོ་བྱས་བྱས་ནས་ར་ད་འཚོ་བ་འོ་དེ་འདྲ་རེད་ཤག་ད་ཨ་མ་ཆ་ནས་འཚོ་བ་ཡོད། སོ་སོ་ལ་སོ་སོ་ལས་གལ་ཆེ་ཡ་ད་སྤུ་གུ་ཡིན་པ་ར་སོ་སོ་ལས་ནི་དུས་ཚོད་མང་ང་ཡོད་སྤུ་གུ་ལ་བཏང་ཤོག་འདུག་ར། ཨ་ནི་འདི་བྱས་ད་ང་བརྙན་ཐུང་བཟོས་རེད་ལ་ནི་ད་རྒྱུགས་ཤིག་རོ་རྒྱབ་ཅིག་བྱེད་ག་ཕྱིར་འདུག་ར། ཨ་ནི་བརྙན་ཐུང་བཟོས་མ་རེད་ལ་འདི་གོ་སུ་ལ་ད་ར་ཨ་ནི་ང་རྒྱུགས་ཤིག་རྒྱབ་རོ་དྲན་གྱི་མི་འདུག་དྲང་པོ་ཤོད། སྐྲ་རོ་ད་ད་ལྟ་ངས་སྐྲ་ཨེ་འདྲ་གློད་ཤག་ར་ད་བརྙན་ཐུང་བཟོས་བྱེད་དུ། ནམ་རྒྱུན་ན་སྐྲ་ཨེ་འདྲ་གློད་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་ལ་འོ་མ་སྤྲད་ཁོ་པང་ཁ་སྐྱེ་གི་འདུག་སྐྲ་ཚང་མ་གདོང་པ་ལི་འདུག་ང་སྐྲ་བས་རྡོག་རྡོག་དེ་ལ་དམ་གཅིག་དམ་བྱས་ཡོད། སྐྲ་རིལ་རིལ་བཟོས་རོ་དེ་ལ་དམ་བྱས་ཡོད། ཨོ་དེ་གས་ནི་རྡོག་རྡོག་བཟོས་འོ་དེ་བྱས་ན་ལས་སླ་ཤོས་ཤག་ཨ་ནི་སྐྱེ་དམན་ཁ་ཤས་ད་སྙིང་རྗེ་སྐྲ་སྟུག་པོ་འདུག་ཡ། ཨ་ནི་སྐྲ་གཏུབ་བྱས་སྐྲ་དེ་ག་སུ་སྟུག་པོ་འདུག་མང་ཆེ་ང་མཐོང་ཨ་མ་གསར་པ་འདི་ཆ་དུས་ཡ། སྤུ་གུ་སྐྱེས་ར་སྐྲ་དེ་ག་སུ་གཏུབ་བྱས་འདུག་གང་ཡིན་ན་སྐྲ་དེ་གིས་སྤུ་གུ་ལ་དཔེ་ཟིན་པོ་བཟོས་འདུག་ད་ཡང་ང་སྐྲ་གཏུབ་པའི་ལ་ཡ་ཡང་ང་མཚམས་མཚམས་ད་ཡང་སྡིངས་ཆ་སྒང་ལ་གཞས་བཏང་ཡ་འགྲོ་ད་དེ་འདྲའི་འགྲོ་གོ་ཡ་ར་ཡ་འགྲོ་ད་དེ་འདྲའི་བྱུང་བས་ན་ཡང་སྐྲ་མེད་ན་ཡང་ཅིག་སྟོང་པ་འགྲོ་ཅིག་ཚོར་གི་འདུག་ར། ང་རང་སྐྲ་ཤུ་འགྲོ་གར་བྱས་དགའ་བོ་ཡོད། འདི་གི་ཡང་ད་ག་ལ་སྐྲ་གཏུབ་དགོས་གཏུབ་དགོས་བསམ་ནས་ང་བསམ་བློ་ཡོད་འཁོར་སོང་ར་ཡ། ད་སྙིང་རྗེ་ཁོ་ལ་དཔེ་ཆ་བཟང་པོ་འདུག་ཡ། ང་རང་ཡང་སྐྲ་རྡོག་རྡོག་དེ་ཤ་ནི་ནམ་རྒྱུན་ཉལ་དུས་སྐབས་སུ་བས་སྐྲ་ཚང་མ་གློད་ནས་ལྷོད་ལྷོད་བྱས་ཉལ་ངེས་དྲང་ར། ད་ད་ལྟ་ཡིན་ནའི་ཉལ་མི་འདུག་ཡ། སྐྲ་ཚང་མ་ཁོ་ལ་ནི་འདི་བྱེད་ཀྱི་ར། ང་ཚོ་སྐྲ་འདི་ཚོ་དཔེ་བཙོག་པ་ར། འོ་འདི་གས་ནི་ག་ལ་བ་སྐྲ་རྡོག་རྡོག་བཟོས་ནས་ཤ་བསམ་བློ་ཡོད་ད་ཡིན་སྐྲ་ཅིག་གཏུབ་དགོས་མེད་ན་གཏུབ་དགོས་མེད་ན་ད་ལ་མགྱོགས་པོ་སྐྱེ་གི་རེད་བསམ་ནས་ཡ་མཇུག་མ་ང་སྡིངས་ཆ་སྒང་ལ་གཞས་བཏང་ད་བུ་དུ་ལ་ཡ་སྐྱེ་གི་རེད་བསམ་ཡས་བྱ། འོ་འདི་བསམ་བློ་ཡོད་དྲན་སོང་ར། ད་ཡང་ང་ར་ཏིས་གོམས་ཤིག་ཡིན་ད། ལོ་གཅིག་རིང་ལ་ཡ་སྐྲ་འདི་རྡོག་རྡོག་ཨེ་འདྲས་ར་བ་བཞག་ཤེ་ན་ཡང་འདི་རྗེས་ལ་ཁོ་ཆེན་པོ་ཆགས་ས་ན་ཡང་ཨོ་ཟེར་རེད་བསམ་གི་འདུག་ཡ། ད་ཡང་ད་ལྟ་ཆུང་ཆུང་ར་སྙིང་རྗེ་ཁོ། འོ་འདི་ད་སྐྲ་གཏུབ་པའི་མེད་སྐྲ་རྡོག་རྡོག་རང་བཟོས། ཨ་ནི་བརྙན་ཐུང་བཟོས་དུས་སྐབས་སུ་ལ་ཨ་ནི་ཏིས་སྐྲ་འདི་རོ་ཅིག་གློད་ནས་བཞག་དེ་རྗེས་ལ་རྡོག་རྡོག་རང་བྱུང་ད། ཨ་ནི་འོ་འདི་གི་ད་སོ་སོ་ལ་དུས་ཚོད་ཞེ་དྲག་སྤྲོད་བཏང་ཡས་ཀྱི་རག་མི་འདུག་མང་ཆེ་སྤུ་གུ་རེད་ཤག་ད་ཁོ་ད་འོ་དེ་འདྲ་ཞིག་དེ། དེང་སང་མ་མ་མ་ལི་རེད། ཨོ་ཡ་ཡ། གོས་ཐུང་གྱོན་མེད་རྒྱུ་སྤུ་གུ་དེ་སུ་རེད། གོས་ཐུང་མ་གྱོན་མཁན་སྤུ་གུ་དེ་སུ་རེད། སུ་རེད། ལ་ད། གོས་ཐུང་མ་གྱོན་མཁན་དེ་སུ་རེད། ཡ་ཡ། ཨ་ནི། ཁ་ཅི་ཟེར། ཨ་ཙི་ཨ་ཙི། ཁོ་གཉིད་བྲོ་ཤི་ར། ཝེ། རྒྱག་ལུགས། རྒྱུག་པ་རིལ་རིལ་འདི། ཨ་ནི་ཁོ་ད་གི་ར་འདི་ཁར་ས། དུག་ལོག་ཆབ་གདང་བརྗེས་ར་ཡ། གོས་ཐུང་གཡུག་གཡུག་ལ་ར་རྐང་པ་འགུལ་རྒྱག་རྒྱབ་རྐང་པ་འགུལ་རྒྱག་རྒྱག་ར་ཨ་ནི་གཉིད་ཤོར་སོང་ར། ཨ་ནི་ངས་བཞག་བཞག་ཡིན་པ་ཉལ་ཆས་གཡོགས་ནས་ཡ། ཌའི་པར་འདི་གཡོགས་བཞག་ཡོད་ར། ཨ་ནི་གོས་ཐུང་མ་གཡོགས་ནས་བཞག་ཡིན་པ། ཨ་ནི་ཉལ་ཆས་ཡག་པོ་གཡོགས་ཡོད། ཡང་ཁོ་འཁྱག་གི་བསམ་ས། ཡིན་ནའི་དེང་སང་གནམ་གཤིས་ཏིས་ཅིག་དྲོ་འགྲོ་ཡ་འགྲོ་ད། འོ་འདི་ཨོ་སི་འདུག་ཨེ་འདྲ་བཞག་གི་ད་མེད་ཡ། ཨ་ནི་འོ་འདི་ཡ་ཨེ་འདྲ་མང་པོ་བཞག་ན་ཡང་སྤུ་གུ་ཚ་གྲང་ཕོག་གི་ད། ཨ་ནི་འོ་འདི་རེད། ད་གིན་འདི་ག་རེ་ཟ། ད་སོ་སོར་དུས་ཚོད་མ་བཏང་ལ་རྦད་སོ་སོར་དུས་ཚོད་མ་བཏང་བ་ཡིན་དེ་གལ་འདིང་མེད་ར། གང་ཡིན་ཟེར་ན་སོ་སོར་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་དང་ཞོར་ཞོར་ལ། ཨ་ནི་ད་དཔེར་ན་ཆ་བཞག་ན་ཡང་ང་རང་བརྙན་ཐུང་བཟོ་ཡ་དགའ་བོ་ཡོད་ར། འོ་དེ་ད་བརྙན་ཐུང་བཟོ་ཡ་ག་ལབ་རེད། ཡུ་ཊུབ་ནང་ལྟ་ཡ་འགྲོ་བྱས། ཡང་གཞས་བཏང་ཡ་གཞས་འཁྲབ་ཡ་འགྲོ་བྱས། འོ་དེ་འདྲ་འགྲོ་བྱས། ཨ་ནི་ད་ང་སློབ་གྲྭ་འགྲོ་རེ་འགྲོ་ཡོད་ར། ཨ་ནི་ཡང་གྲ་སྒྲིག་འགྲོ་བྱས་འགྲོ་བྱས། ད་སོ་སོ་འོ་དེ་ཚོ་ཞོར་ཞོར་ཞོར་ལ་བྱེད་དེ་ར། ཨ་ནི་སྣང་བ་ཡང་བྱས་ཡང་དཔེ་སེམས་པ་དཔེ་ལྷོད་ལྷོད་སྐྱིད་པོ་འདུག་ཡ། ཨ་ནི་ཡང་སྙིང་རྗེ་ག་ལབ་ད། སྤུ་གུ་རང་ལ་ད་དུས་ཚོད་ཆུ་ཚོད་24་སྤུ་གུ་རང་ལ་ད་བཏང་བསྡད་ན་ར། ཨ་ནི་ཡང་ཨ་མ་དེ་ཏིས་ཅིག་འདི་ཆགས་ར། ཐང་ཆད་རྦད་ཁོ་ར། འདི་ཆགས་འགྲོ་འདུག་ག་ལབ། སྤུ་གུ་རང་སྤུ་གུ་ལྟ་དེ་ར་ཨ་མ་སེམས་པ་ཐང་ཆད་གཟུགས་པོ་ཐང་ཆད་ཚང་མ་འདི་ཆགས་ཀྱི་འདུག་འོ་དེ་ད་ང་རང་འགྲོ་ཡིན་ན་ད་སོ་སོ་ཏིས་ཅིག་མགོ་ཡང་ཡང་བྱེད་འདུག་ཡ། ཨ་ནི་སྤུ་གུ་ཏིས་བསྡད་ཀྱི་འདུག་བསམ་ན་ཡང་ཞར་ཞོར་ལ་ཡང་ཅིག་ལས་ཀ་འགྲོ་སོ་སོ་ག་རེ་ནམ་རྒྱུན་དགའ་ཡོད་ཡ། འོ་དེ་འདྲ་འགྲོ་བྱས། ད་ཡང་ང་དེང་སང་དབྱིངས་འདི་ལ་སླེབས་འདུག་ག་ལབ་རེད། ཀེག་བཟོས་ཡ་སྤྲི་གོར་བཟོས། འོ་དེ་ལ་དབྱིངས་འདི་སླེབས་འདུག་ཨ་ནི་ཁོ་ཏིས་ཉལ་གྱི་འདུག་བསམ་ལ་ཡང་ང་འདྲ་མི་འདྲ་བཟོས་བྱས་ལ་སེམས་པ་དཔེ་སྐྱིད་པོ་འདུག་ཡ། འོ་འདི་འགྲོ་བྱས། ཨ་ནི་ག་སོ་རེ་དབྱངས་སྒྲོན་ལ་ནི་བ་ན་ན་ཀེག་འགྲོ་བཟོས་འདི་འགྲོ་ཕྱིན་བཞག་གི་ཡ། མིག་དམར་མཚམས་སྦྱོར་ལ་བསྐུར། འོ་དེ་འདྲ་འགྲོ་བྱས་བྱས་ལ་ཨ་ནི་སྐྱིད་པོ་འགྲོ་ཞིག་འདུག་ད་དབྱིངས་འོ་དེ་འདྲ་འགྲོ་སླེབས་དེ་ཞིག་ད་ལྟ་ཡ། ཡ་ཡ་ངེས། ཨ་ཡ་འོ་དེ་འདྲ་ཞིག་ནས་ད་དུས་ཚོད་མང་ཆེ་འགྲོ་ད་ར་སྙིང་རྗེ། དུས་ཚོད་ཆེ་ཡང་ར་ད། ནི་བཏང་བ་ཡོད་པ་ར། འོ་དེ་རེད་ཤག་ཨ་ནི། ད་འོ་དེ་འདྲ་རེད། ད་རིང་གཟའ་ཉི་མ་རོ། ཨ་ནི་མིག་དམར་མཚམས་སྦྱོར་གུང་སེང་ཡོད་རེད། སེང་སེ་ཊར་ཌེ་དང་སན་ཌེ་ལ་རེས་གཟའ་སྤེན་པ་གཉིས་པ་དང་འདིའི་རྗེས་ཀྱི་གཟའ་སྤེན་པ་གཉིས་གཟའ་ཉི་མ་འདི་གུང་སེང་རོ། ཨ་ནི་མིག་དམར་མཚམས་སྦྱོར་སླེབས་ཡོད་ར་ས། ཨ་ནི་ད་རིང་འདི་རོ་ཁར་ས། བསྟན་འཛིན་དབྱངས་སྒྲོན་ཕ་ཆུ་རྐྱལ་ས་ལ་ཡོད་རོ། ཨ་ནི་འོ་འདི་ཡིན་ང་། བསྟན་འཛིན་དབྱངས་སྒྲོན་ལེན་ག་འགྲོ་གི་རེད། ཆུ་ཚོད་12་ཕྱེད་ཀ་ལ། ཨ་ནི་མིག་དམར་གུང་སེང་ར་མིག་དམར་ཡོང་རོགས་བྱེད་ལབ་ཡིན་པ་མ། ཨ་ནི་བུ་ཆུང་ཏིས་ཅིག་ང་ལྟ་ང་འདི་ཤོར་ཏེ་སྦག་སྦག་མོ་ལེན་ག་འགྲོ་ཡིན་པ། ཨ་ཚུར་སླེབས་ཨ་ནི་འདི་བྱས། འོ་དེ་སླེབས་ཚར་སོང་མིག་དམར་མཚམས་སྦྱོར། སྒུག་ཨ་སྒུག་ཨ། དེ་ཆ། ཏིས་དེ་ཨ་སུ་མིག་དམར་སླེབས། སྒོ་རྒྱག་ཤེས་ར། Happy Mother's Day. ཐུགས་རྗེ་གནང་། ལགས་སོ། གདོང་ང་དེ་བརྙན་ཐུང་ལེན་དེ། ཨ་ཡ། ང་དེ་ཤི། དེ་ཉང་ཞུ་རུ་འདུག་རེ་ན་ལྟ་ད། ཁ་ཅིག་ནི། མོ་ཊ་ནང་སླེབས་ར་གུ་ཇ་མོ་མོ་ཐེ་ས་འོང་དེ། ཨ་ལེ་མིག་དམར་མཚམས་སྦྱོར། མོ་ཊ་ནང་སླེབས་པས། ང་ད་ཁྱོད་སླེབས་འགྲོ་ཡོད་མ་རེད་བསམ་སོང་ཤི། ཨོ་ཞིམ་མདོག་ཁ་ལོ། ཨ་མ་མི་དེ་ཡིག་གཟུགས། ཡིག་གཟུགས་རེད་ཧ། Happy Mother's Day. ཨ་མ་ཡོད་ཞིམ་མདོག་ཁ་འདུག་ཝའོ། ག་ཟེ། ཨ་མ་ལུས་དགའ། སྐད་གོང་ཆེ་ཤོས་དེ་ལེ་ད། ཨ་བོ། ཡ་ང་དེ་ད་ལྟ་ར། ང་ར་བརྙན་ཐུང་བཟོས་ཏེ་ད་ཏག་ཏག་ཀོ་ལེ་སོང་། ཤེས་རེད་ངའི་བརྙན་ཐུང་ནང་གཅིག་དོན་ད། ཏེས་ལེ་ཚང་མ་ལོ། ཐུགས་རྗེ་གནང་མིག་དམར་མཚམས་སྦྱོར་ཡ། མིག་དམར་ཐུགས་རྗེ་གནང་། ཨ་མ་ད་རེས་ངའི་ཨ་མའི་ཉིན་མོ་དང་པོ་དེ་ལ་ར། ཀེག་ཞིམ་པོ། སྒོར་མོ་ག་ཚོད་ཅིག་ཡིན་ལ་ཟེར། གོང་ཆེ་ཤོས་ཅིག་ཡིན་ལ་ཟེར། ཅོ་ཀོ་ཊ་ཕལ། རེད། དེ་ཆེ་ཡ། སུ་མིག་དམར་ཡི་དེ་གར་གྱི་དོ། དེ་ཆེ་ཡ་བསམ་བློ་ཡི་བཏང་དེ་ཆེ། དེ་ཆེ་ཡ་བསམ་བློ་བཏང་དེ་དེ་ཆེ་ཡ། ཞིམ་མདོག་ཁ་ལ། དྲི་ཞིག་ཁྱེར་ཤིག་ད། དྲི་དེ་འདུག་དེ་འདུག་ཨ་ཡ་ཏིས་ག་ཉིད་ཀྱིས་དཀོན་མཆོག་ལ་ཕུལ། དབྱངས་སྒྲོན་དབྱངས་སྒྲོན་ཡོད་མ། དབྱངས་སྒྲོན་ཡོད་མ། ང་ཏིས་དེ་འགྲོ་དགོས་རེད་ཡ། དེ་ཆེ་ཡ། ཨ་ལ་ལ་ལ། ངས་འདི་གི་མི་ཤེས་དེ། ལ་སྟེ་དེ་ཆེ། ཨ་མ་ནི་བེ་མེ། ཨ་མ་ཡོད་ཞིམ་མདོག་ཁ་པོ་རེད་ཤག་ང་ད་འདི་ང་རང་བཟོས་རྒྱུ་ཁ་སང་ནས་ཀེག་ཟ་དེ་ར། 12་ཆ་ཏག་ཏག་སླེབས་ར་ཧ། ད་ང་འགྲོ་ད་ལྟ་ཡ། བསྟན་འཛིན་ཨན་ཊི་ལེན་ག་འགྲོ། དཀོན་མཆོག་ལ་མཆོད་པ་ཕུལ། ཕྱི་ལོགས་ལ་བུད་བུད་ལ་དེ། ཝ། སུ་སུ་ཟེར་ར། ཨ་ཧོ། ཨ་མ་ཡོད་ཞིམ་པོ་འདུག་ང་ད་ཁ་སང་ཟ་ཡིན་འགྲོ་ནས། ང་རེ་ཀེག་དེ་ཟ་དེ་ར། ཉ། འོ་ཞིམ་པོ་འདུག་ཡང་པོ་ལས་ག་ད་ཆོས་ད་ཀེག་ཐོག་ད་ང་དབྱངས་སྒྲོན་ལེན་ག་འགྲོ་ཡ་ཡིན། ཨ་ངའི་བརྙན་ཐུང་འདི། དེ་ད་ཡིན་ན་ཁ་ལག་ཞིམ་མདོག་ཁ་བྲལ། ད་འགྲོ། ད་གདོང་པ་ང་ཚོ་འདི་འདྲ། ཨ་མ། དེ་ན་མཐོང་གི་འདུག་དེ་ཚུར་ཆོད་ད། ཉི་མ་གིལ་འགྲོ་མཐོང་གི། མ་མོ་ཆ་ཆུ་རྒྱས་དང་མ་རྒྱས་རྒྱས་ནས་ཡ། ད་འགྲོ་ནང་། དེ་བསྟན་འཛིན་ཆོས་དབྱངས་ད་ལྟ་རང་གཟུགས་པོ་བཀྲུས་རེད། ཨ་ནི་དེ་སྐྲ་ད་ཁོའི་སྐྲ། སྐྲ་བཟོ་མཁན་སུ་རེད། དེ་ཨ་ཅེ་དབྱངས་སྒྲོན། སྐྲ་རང་འཇགས་བཞག་ཝེ་རྨོ་མོ་བཀའ་བཀྱོན་གཏང་གི་རེད་ད། རྒྱུག་ཤེས་མ་ཤེས་ག་ཆེ། སྐྲ་ཡག་པོ་ཕྱིན་ཅི། ཟ་མ་ག་འགྲོ་སོང་། ཟ་མ་ག་འགྲོ་ཟེར་ད་དེ་རིང་ནམ་འགྲོ། དེ་ཆ་སྐྲ་དེ་རིང་ནམ་ཆགས་ད། ཨ་ཡོ། དེ་དབྱངས་སྒྲོན་གདོང་པ་ང་ཚོ་ཚིག་ཡོད་དམ། དེ་ན་ཡག་པོ་ཞེ་དྲག་མཐོང་མི་འདུག་གི། ཕ་ས་ད། གདོང་པ་དེ་ན་ཡག་པོ་ཞེ་དྲག་ཚང་མ་སྐྲངས་ལ་འདི་ཆ་དང་ང་། ཨོ། དེ་ན་ག་འདྲ་ཡག་པོ་ཞེ་དྲག་མཐོང་མི་འདུག་ང་ཚོ་ད་སྐྲངས་ལ་འཇུག་པ་ཞིག་དེ། མོ་འགྲམ་པ་སྐྲངས། འགྲམ་པ་ད་ད་ལྟ་འདི་ན་ཀེམ་ར་ན་མཐོང་རྒྱུ་ད་བེད་ཁ་ཁ་རེད་ཤག་ཀེམ་ར་ན་འགྲམ་པ་སྐྲངས་དེ། ཨོ། མག་མོག་མཐོང་ཤག་མག་མོག་ཆ་ཞེ་དྲག་འདི་ན་ཞེ་དྲག་ཚ་གོ་མི་འདུག་ཨོ་ཡེ་ས། ཨ་དེ་ཤེས་ཡ། ཨ་ཅག་གདོང་པ་ད་ད་ཞེ་ནང་ཚ་རེད་ཤག་ཞེ་ད་རིང་། ཨ་ནི། ད་དེ་སུ་མི་མ་གཟུགས་པོ་བཀྲུས་ནས་སླེབས་ཚར་སོང་། ད་ད་གི་ཨ་ནི་དབྱངས་སྒྲོན་ལེན་ནས་སླེབས། བསྟན་ཆོས་ཡང་གཉིད་ཁུག་ང་ཚོ་ཚང་མ་གཉིད་ཤོར་ཞིག་དབྱངས་སྒྲོན་ཆུ་རྒན་ཐང་ཆེན་གཉིད་ཤོར། ཨ་དེ་མིག་མ་བཙུམ་ཆུ་ཉལ་ང་ཡི་ཏིས་གཉིད་ཤོར་ས་ཡ། ད་ལངས་ཚར་ཟིན་པ། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཡ་ཡ་དེ་ཚོ་ཤང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བསྟན་ཆོས་ངའི་པང་ཁ་བསྡད་ནས་མེའོ་མེའོ་མེའོ་ལབ་དེ་ཤི།